མ་ཡིན་པའི་ཕྱིར། མ་རེད་བ། མ་ཡིན་ན་ཟེར་བ། སྡུག་བསྔལ་བདེན་པར་ཐལ་ཟེར་བ། ཡ་སྡུག་བསྔལ་བདེན་པའི་ཆོས་ཉིད་ཀྱི་བློ་གང་རུང་ལོག་ཕྱོགས་རྟོགས་པའི་རྟོག་པ་ཡིན་ན་ཟེར་བ། ཡ་སྡུག་བསྔལ་བདེན་པ་རང་ལོག་ཕྱོགས་ཀྱི་བློ་མི་ཆགས་ཐལ་ཕྱིར། དེ་ཆགས་ཀྱི་རེད་བ། ཡ་སྡུག་བསྔལ་བདེན་པར་ཐལ་ཟེར་དཔེར་ན་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བ་མ་ཡིན་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ད་དེ་སྡུག་བསྔལ་བ་མ་ཡིན་པར་རྟོགས་པའི་རྟོག་པ་དེ་ཆོས་ཅན་ཡིན་ད་དེ་ལ། སྡུག་བསྔལ་བ་མ་ཡིན་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ་སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་འོ་དེ་ཡིན་དུས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར་བ། ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ་སྡུག་བསྔལ་བདེན་པ་ལ་ལོག་པར་སྡུག་བསྔལ་བའི་དོན་དེ་རེད་བ། མ་ཡིན་ད། སྡུག་བསྔལ་བ་ཡིན་པར་རྟོགས་ཟིན་པས། སྡུག་བསྔལ་བ་ཡིན་པར་རྟོགས་ཟིན་པས། ལས་ཉོན་གྱི་རྐྱེན་དབང་ཅན་དུ་རྟོགས་ཚུལ་མ་ཡིན་པར་ཐལ། འོ་དེ་བཞིན་དུ་ཡ་ག་རེ་ཟ། སྡུག་བསྔལ་བ་མ་ཡིན་པར་རྟོགས་ཚུལ་དེ་ཡང་། ལས་ཉོན་གཉིས་ཀྱི་དབང་གིས། ཡ་མ་སོང་བར་རྟོགས་ཚུལ་དེ་མ་ཡིན་པར་ཐལ། ད་ཡིན་ད། ཡ་ཡིན་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། སྡུག་བསྔལ་བ་མ་ཡིན་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཡ་ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་ཕྱིར། འོ་འདི་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་རྟོག་པ་དེ་ཆོས་ཅན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བ་མ་ཡིན་པར་རྟོགས་པའི་ཕྱིར། འོ་འདི་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་རྟོག་པ་དེ་ཆོས་ཅན། སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་ཡོད་དུས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར་བ། ང་ཡིན་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཡ་ལས་ཉོན་གཉིས་ཀྱི་དབང་གིས། ཡ་མ་སོང་བར་རྟོགས་པའི་རྟོག་པ་དེ་སྡུག་བསྔལ་ལོག་པར་ཞུགས། མ་ཡིན་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པ་དེ། ལས་ཉོན་གཉིས་ཀྱིས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་མ་ཡིན་པར་རྟོགས་མེད་ཐལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་རྟོག་པ་དེ་ཆོས་ཅན། ལས་ཉོན་གཉིས་ཀྱིས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་མ་ཡིན་པར་རྟོགས་མེད་ཐལ། འོ་ཟག་བཅས་སེམས་མེད་ཟེར། ལས་ཉོན་གཉིས་དེ་ཟེར་བ། ད་དུང་ད་ཡིན་ད། ད་དུང་ད་ཡིན་ད་ཞིག་པ་རེད་ལོ། ཟག་བཅས་ཉེ་བར་ལེན་པའི་ཕུང་པོའི་སྒོ། ཟག་བཅས་ཉེ་བར་ལེན་པའི་ཕུང་པོའི་སྒོ། ད་ཡིན་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོའི། ཟག་བཅས་ཉེ་བར་ལེན་པའི་ཕུང་པོའི་སྒོ། འོ་ཡ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལས་ཉོན་གཉིས་ཀྱི་དབང་གིས་མ་སོང་བར་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ། ཉེ་བར་ལེན་པའི་ཕུང་པོའི་རྒྱུར་གྱུར་པ་ལས་ཉོན་གཉིས་མེད་པར་རྟོགས་པའི་ཕྱིར། ཉེ་བར་ལེན་པའི་ཕུང་པོའི་རྒྱུར་གྱུར་པ་ལས་ཉོན་གཉིས་མེད་པར་རྟོགས་པ་དེ་གོ། ལས་ཉོན་གཉིས་དེ། ཉེ་བར་ལེན་པའི་ཕུང་པོ་དེ་གོ། རྒྱུ་མ་ཡིན་པར་རྟོགས། འོ་ད་མ་གོ་ན་ཏོ་ད་ཡིན་ད་ག་ད། ད་ཏོ་བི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 ། ཏོ་བི་ཏོ་བི་ཏོ་བི་མེད་པར་རྟོགས་པ་དེ་གོ། རེད་བ། མེ་དེ་མ་ཏོ་བི་རྒྱུར་གྱུར་པ། ཏོ་བི་རྒྱུར་གྱུར་པའི་མེ་མེད་པར་རྟོགས་པ་དེ་གོ། མེ་དེ་ནི། ཏོ་བི་རྒྱུ་མ་ཡིན་པར་རྟོགས། འོ་ད། དུ་བ་དེ་མེ། དུ་བ་དེ་མེ་ལས་མ་སྐྱེས་པར་རྟོགས་པ་དེ། དུ་བ་དེ་མེ་ཡི་འབྲས་བུ་མ་ཡིན་པར་རྟོགས་པ་དེ། མེ་དེ་ཏོ་བི་རྒྱུ་མ་ཡིན་པར་རྟོགས། ད་མ་ཡིན་ན་བློ་གཅིག་གོ། བློ་གཅིག་གོ། དུ་བ་དེ་མེ་ཡི་འབྲས་བུ་ཡིན་པར་རྟོགས་སོང་དེ་གོ། མེ་དེ་ཏོ་བི་རྒྱུ་ཡིན་པར་རྟོགས། ད་ཡིན་ད། ད་ཡིན་ད། བློ་གཅིག་དུ་བ་དེ་ནི། ད་ཡིན་ད། བློ་གཅིག་གོ། དུ་བ་དེ་མེ་ཡི་འབྲས་བུ་ཡིན་པར་རྟོགས་དེ་མེ་དེ་ཏོ་བི་རྒྱུ་ཡིན་པར་རྟོགས། མ་ཡིན་ན་བློ་གཅིག་གོ། བློ་གཅིག་གོ། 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 དུ་བ་དེ་ནི་ཟེར་བ། ཡ་མེ་ཡི་བསྐྱེད་བྱ་ཡིན་པར་རྟོགས་དེ་གོ། མེ་ཏོ་བི་བསྐྱེད་བྱ། བསྐྱེད་བྱ་སྐྱེད་བྱེད་གཉིས་པོ་དེ་ཁྱད་གཞི་གཉིས་ལ་སྦྱར་བའི་གོ། ཡ་གཞི་དེ་ཆོས་ཅན། ཁྱད་ཆོས་ཁྱད་ག་ས་བསྐྱེད་བྱ་ཡིན་པར་རྟོགས་དེ། ཆོས་ཅན་གཞི་དེ་བསྐྱེད་བྱ། མ་རུ་བ་ཚོ་ཞེས་གསུངས་པའི་ཕྱིར། ཐ་ན་ས་ཆ་ནོ། ཐ་ན་ས་ཆ་ནོ་ག་རེ་ཡོད་རེད། མེ་ཉིད་མི་ཤེས་པར་འགྲོ་རྒྱུ་ཡིན་ན། མེ་དེ་གི་དུ་བ་ལ་ཕན་ཐོགས་པའི་ནུས་པ་མེད་དགོས་ལ། དེ་མི་ནུས་ན་ཕན་འདོགས་བྱེད་དུ་མ་ནུས་པ་འགལ་བས། མེ་དེ་དུ་བའི་ཕན་འདོགས་བྱེད་དུ་ནུས། དེ་དུ་ན་ཕན་འདོགས་བྱ་མ་ནུས་པ་འགལ་བས། དུ་བ་ཡོད་ངེས་དགོས་པ་རྒྱུ་ལ་སོགས་མ་ཡིན་པར་ཐལ། བློ་ལ་ད་ནི་ངེས་ཤེས་ཀྱི་ཡིན་ལ། ད་གོང་ས་ཤེས་པ་རེད།